ད་དེ་རིང་བརྙན་ཐུང་འདིའི་བརྒྱུད་ནས་ཡང་བསྐྱར་ད་ཚང་མ་ལོག་ལ་ཡང་ངས་ད་ག་སོ་རེད། གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་གི་དགའ་སྟོན་ལ་ཡང་ཡང་བསྐྱར་ཨ་ནི་ད་ལྷག་པར་དུ་ཨ་ནི་གཞིས་ལ་གནས་པའི་གི་ད་ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་ཡང་ད་ཨ་ནི་དེ་དང་དེ་ནི་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་གནས་བསྡད་མཁན་ཕྱི་རྒྱལ་ལ་གནས་མཁན་བོད་པ་ཚང་མ་ལོག་ལ་ཡང་ད་གང་ལྟར་ཨ་ནི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་རྒྱ་གར་ལ་ད་ལོ་གསར་ཚེས་པ་1་ཆགས་བྱས་ཚང་མ་ལོག་ད་གང་ལྟར་སོ་སོ་ལོ་གསར་རྟེན་འབྲེལ་ཞུས་བསྡད་ཡོད་རེད། དེ་རིང་ངས་དེ་ཡོང་ནས་ཡང་བསྐྱར་ད་གནས་ཚུལ་ཅིག་ཨ་ནི་གསར་པ་རེ་ཞིག་ད་ཅིག་གང་དམིགས་བསལ་གང་ཅིག་དམིགས་བསལ་གང་ཞུ་ཡས་གང་མེད་དེ། ཡིན་ནའི་ད་གཙོ་བོ་དེ་ལོ་གསར་གྱི་འཚམས་འདྲི་དང་སྦྲགས་ནས་ད་བཀའ་མོལ་ཚིག་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ཅིག་བརྙན་ཐུང་དང་པོ་དེ་ནང་ལ་ཡ་སྐད་ཆ་མང་པོ་ཚུད་ཀྱི་མི་འདུག་རེད་བ། རིང་དྲགས་བྱས་རིང་པོ་ཆགས་འགྲོ་གི་འདུག་བ། ཨ་ནི་ད་དེ་རིང་ངས་ཀྱི་ད་ང་འཛམ་བུ་གླིང་གི་གནས་སྟངས་འདུག་ཆབ་སྲིད་ཀྱི་གནས་སྟངས་བལྟས་བསྡད་པའི་སྐབས་ལ་ཡ་ང་ཆབ་སྲིད་ཞེ་པོ་ཞིག་གང་ཤེས་མཁན་ཅིག་མ་རེད། མེད་དེ་ཡིན་ན་ཡང་དུ་དོ་སྣང་བྱས་བསྡད་པའི་སྐབས་ལ་ཡ་ད་ལྟའི་གི་གནས་སྟངས་ལ་ཡ་ད་ང་རང་ཚོ་གི་བོད་པའི་གནས་སྟངས་འདི་ད་གསལ་པོ་རེ་ཞུས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ལོ་ངོ་མང་པོ་ཅིག་གི་རིང་ལ་ཡ་ད་གང་ལྟར་59་ནས་བཙན་བྱོལ་ལ་ཕེབས་པ་ནས་བཟུང་སྟེ་དུས་ད་ལྟ་བར་དུ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་སྐུ་ལས་ཚད་མེད་བསྐྱོན་པ་རེད། དེའི་མཉམ་དུ་ལ་ཡ་ད་སྐུ་ངོ་སྲས་སྐུའི་གཅུང་པོ་སྲས་སྐུའི་གཅེན་པོ་ཟེར་བ་ལ་གཅེན་པོ་ཨ་ནི་སྲས་རྒྱ་ལོ་དོན་གྲུབ་ལགས་མཆོག་གིས་ད་དངོས་གནས་ཅིག་ད་ག་སོ་ད་བོད་པའི་བོད་དོན་གྱི་ཐོག་ལ་ཡ་ཧ་ལས་པའི་སྐུ་ལས་བསྐྱོན་ནས་ད་ལོ་མང་པོ་དེའི་རྗེས་ལ་དཀའ་ལས་བརྒྱབ་ནས་ད་གང་ལྟར་བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་ད་UN་ལ་ཞུ་ཡ་རེད། ད་ག་ནང་བཞིན་ད་རྒྱ་གར་མཉམ་དུ་འབྲེལ་བ་བྱེད་ཡ་རེད། ཨ་རི་མཉམ་དུ་འབྲེལ་བ་བྱེད་ཡ་རེད། ཞེ་པོ་ཅིག་གནང་ཡོད། ད་འདི་ངས་དེ་རིང་འདི་གི་དེ་ཞུ་དགོས་ཡ་ཡོད་མ་རེད། མང་ཆེ་བ་ཅིག་དེབ་ཀློག་གི་རེད། དེབ་ནང་ལ་གསལ་པོ་བྲིས་ཐོན་ཡོང་གི་འདུག་བ། དེང་སང་ད་ཕྱིས་སུ་གནས་ཚུལ་འདི་ད་ང་རང་ཚོ་གི་ད་ལྟའི་གི་ད་འདི་གི་ཚང་མ་སྐྱབས་མགོན་རིན་པོ་ཆེ་ཞལ་ལག་མ་ཞུས་ན་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཞག་བྱས་བྱས་ད་གནང་ཡོང་དུས་ག་ལ་ཅིག་ད་ལྟ་བར་དུ་1900་ད་ལོ་70་དོན་གྲངས་ཀྱི་བར་དུ་ལ་ད་རང་བཙན་གཙང་མ་ཡིན་པའི་ཞུ་རྩོད་གནང་ནས་ད་ག་འདི་ཕེབས་པ་རེད། ཕྱོགས་མང་པོ་ནས་ག་ལ་སྐྱབས་མགོན་རིན་པོ་ཆེ་གི་གནས་ཚུལ་མང་པོ་ཅིག་གཟིགས་ནས་ད་ག་ད་ང་རང་ཚོ་ད་ག་སོ་རེད། ཅིག་རང་བཙན་གྱི་ཐོག་ལ་ཡ་ད་ག་ལྟར་བོད་དོན་དྲིལ་བསྒྲགས་གནང་ཡ་རེད། ཨ་ནི་ཅིག་ད་ག་སོ་རེད། རྒྱལ་སྤྱིའི་གི་ཐོག་ལ་ཡ་ད་ནི་སྡིངས་ཆའི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་ཡ་རེད། མང་པོ་ཅིག་གི་ཐོག་ལ་ཆིབས་བསྒྱུར་མང་པོ་གནང་ནས་ག་ལྟར་བཀའ་མོལ་གནང་བ་རེད། ད་ག་ལྟར་80་གི་ལོ་མཇུག་དང་90་གི་ལོ་འགོའི་དེ་འདྲའི་ཅིག་གི་ཐོག་ལ་ཡ་ད་ག་ལྟར་ང་ཚོ་ད་ག་ལྟར་དབུ་མའི་ལམ་གྱི་ཐོག་ནས་ད་ག་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་ཕེབས་གནང་ཡ་གི་དགོངས་པ་བཞེས་པ་རེད། འདི་བཞེས་དགོས་ཡ་འདི་གི་འདི་ག་ལྟར་བོད་ནང་ལ་བོད་ནང་གི་གནས་སྟངས་དང་། བོད་ཡུལ་རྒྱ་ཡུལ་དུ་གྱུར་བའི་གནས་སྟངས་དང་། བོད་ཀྱི་གནས་སྟངས་འདི་ཛ་དྲག་དང་ཆེས་ཛ་དྲག་ཨ་ནི་དཔེ་ཅིག་ཆེས་མུན་ནག་གི་ནང་གནས་བསྡད་པའི་སྐབས་ལ་ཡིན་པའི་སྐབས་ལ། ཨ་ནི་ཅིག་ང་རང་ཚོ་གི་བོད་ཡུལ་འདི་རྒྱ་མིའི་ལག་པ་ལ་ཡ་ད་དགྲ་ཡི་ལག་པ་ལ་ཚུད་ཡོང་དུས་ག་ལ། དེ་འདྲ་ཅིག་གི་ཐོག་ནས་སྐྱབས་ཡག་གི་ཆེད་དུ་མྱུར་སྐྱོབ་ཀྱི་ཆེད་དུ་ད་ང་ཚོ་དབུ་མའི་ལམ་གྱི་འཆར་གཞི་བཏོན་གནང་བ་རེད་བ། དེ་འདྲ་ཅིག་གི་སྐབས་ལ་ད་ག་ད་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་འདུག་ཅེས་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་ནས་ད་ག་ད་དབུ་མའི་ལམ་གྱི་ཐོག་ལ་ཡ་ཕེབས་དགོས་ཡའི་གནས་སྟངས་དེ་འདྲ་ཆགས་བསྡད་འདུག་བ། རེད་བ། ད་ལྟའི་གི་ངས་དེ་རིང་ཞུ་ཡས་ཀྱི་རྒྱུ་མཚན་དེ། ག་ཅིན་དེ་རིང་ངས་ད་ཟིན་གྱི་ཡོད་ཟེར་ན། ད་ལྟའི་གི་གནས་སྟངས་དེ་ཡུ་ཀེ་རེན་གནས་སྟངས་ལྟ་དང་། ཡུ་ཀེ་རེན་གྱི་ལུང་པ་ཆུང་ཆུང་འདི་དང་པོ་གཅིག་ད་ཨུ་རུ་སུ་གིས་ཟིན་གྱི་རེད་ཟེར་ནས་ཅིག་དཔེ་ཡོངས་གྲགས་བྱས་ནས་དཔེ་འདིའི་ནང་ལ་ཡོད་མཁན་གྱི་ཨ་རི་དང་གཅིག་ནེ་ཊོ་ཟེར་ཡ་དང་གཅིག་འདུག་བ་གི་ཚང་མ་གཅིག་ཚང་མ་རྒྱ་གར་དང་བཅས་པའི་ཚང་མ་མར་འཐེན་བྱས། ད་ཡུ་ཀེ་རེན་ཨུ་རུ་སུ་གིས་ཟིན་གྱི་རེད་ཟེར་ནས་ཞེ་པོ་ཅིག་དཔེ་དངངས་སྐྲག་བྱས་ནས་ཨུ་རུ་སུ་གིས་ཟིན་ཤག་ཟེར་བྱས་སོང་ཨ། ད་ད་ལྟ་ཉི་མ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། གང་ལྟར་ཡུ་ཀེ་རེན་མི་མང་དང་མི་མང་གི་སྙིང་སྟོབས་དང་དམག་མི་དང་དེའི་འགོ་ཁྲིད་ད་གཅིག་གིས་ད་གང་ལྟར་རྦད་དེ་སྙིང་སྟོབས་ཀྱིས་ད་རྦད་རུག་རུག་རྡོག་རྩ་གཅིག་སྒྲིལ་བྱས་བྱས་གང་ལྟར་དགྲ་དེ་ནང་ད་ནང་ལ་ཡ་སླེབས་མ་ཐུབ་ཡ་གཅིག་ཁོང་ཚོ་བཀག་ཐུབ་པ་རེད་བ། བཀག་ཐུབ་ཀྱི་འདུག་བ། དེའི་རྒྱབ་ལོགས་ལ་ཡ་ད་ག་ད་ངས་དེ་རིང་ཞུ་ཡའི་རྒྱུ་མཚན་ག་གཙོ་བོ་ག་རེ་ཡིན་ཟེར་ན། དེའི་རྒྱབ་ལོགས་ལ་དེ་ད་ག་ད། དམག་ལ་བསྡད་པའི་སྐབས་ལ་དང་པོ་ཡུ་ཀེ་རེན་དམག་ཨུ་རུ་སུ་ཡོང་གི་རེད་ལབ་པའི་སྐབས་ལ་ཡ། གང་ལྟར་ཡུ་ཀེ་རེན་སྲིད་འཛིན་གྱིས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། ད་ང་རང་ཚོ་ཁེར་རྐྱང་ལུས་སོང་། སུ་གཅིག་གིས་རོགས་པ་བྱས་མ་སོང་། ཚོ་སྐད་ངན་ཞུ་ཤོར་སོང་། སྐད་ངན་འདོན་སོང་ཨ། འདོན་པ་རེད་བ། བྱས་ཙང་ག་ད་གནས་ཚུལ་བསམ་བློ་ཡག་པོ་ང་ཚོ་བོད་པའི་གི་གནས་ཚུལ་འདི་ལ་བལྟས་ནས་ང་ཚོ་བོད་པའི་གི་ད་བསམ་ཚུལ་ཡག་པོ་བསམ་བློ་ཡག་པོ་ཅིག་མ་བཏང་པ་ཡིན་ན། རེད་བ། རོགས་པ་བྱེད་ཀྱི་རེད་པས། དཔེར་ན། ད་ལྟ་ཡུ་ཀེ་རེན་གྱི་གནས་སྟངས་འདིའི་ནང་ལ་ཁོ་རང་རང་བཙན་ཡིན་བཞིན་པ་ལུང་པ་གཅིག་གིས་ད་འདི་ནང་ལ་ཡ་ད་ཨུ་རུ་སུ་གིས་བཙན་འཛུལ་བྱས་ཡོང་པའི་སྐབས་ལ་དེ་རིང་གི་ཉི་མ་དེ་ལ་ཡ་ད་རྒྱལ་སྤྱིའི་གི་ད་རྒྱལ་སྤྱི་ཟེར་གྱི་རེད་བ། ག་ཚོད་ད་ང་ཚོ་ད་ལྟ་UN་ཟེར་གྱི་རེད་བ། ད་UN་གི་ད་རྒྱལ་ཁབ་143་གཅིག་གིས་ས་ཡིག་བརྒྱབ་ནས་རེད་བ། ད་གང་ལྟར་བཙན་འཛུལ་བྱས་པ་རེད་ཟེར་ས་ཡིག་བརྒྱབ་ཡོང་དུས་སྒང་ལ་འདི་ནང་ལ་རྒྱ་གར་རེད། རྒྱ་མི་རེད། ད་མང་པོ་གཅིག་གིས་ད་བར་ཤུལ་ལ་བསྡད་འདུག་བ། ས་ཡིག་བརྒྱབ་མི་འདུག་བ། ཧ་གོ་གི་ཡོད་རེད་བ། ཡུ་ཀེ་རེན་རང་བཙན་ཡིན་པ་ཧ་གོ་གི་ཡོད་རེད་བ། ཧ་གོ་ནས་ར་ཤི་ཡ་གི་རྒྱབ་ལ་བསྡད་ནས་གང་ལྟར་ ས་ཡིག་བརྒྱབ་མི་འདུག་བ། འོ་འདི་ག་བ་ཐུག་རེད་བ། འོ་དེ་ནང་བཞིན་བྱས་ཏེ་ང་ཚོའི་བོད་པའི་གི་གནས་སྟངས་འདི། རྒྱ་མི་གི་བཙན་འཛུལ་རང་བྱས་ནས་རང་བཙན་ཡིན་པ་ཧ་རྒྱ་གར་ཡིན་ན་རེད། རྒྱ་གར་རེད། དབྱིན་ཇི་རེད། མང་པོ་ཅིག་གིས་རང་བཙན་ཡིན་པ་ཧ་གོ་གི་ཡོད་རེད། ཨ་མི་རི་ཀས་ཧ་གོ་གི་ཡོད་རེད། ཧ་གོ་བ་ཡིན་ན་ཡང་། གང་ལྟར་བོད་འདི་བོད་ཀྱི་དོན་དག་ལ་རྒྱ་མི་མཉམ་དུ་དམག་རྒྱག་ག་ཡོང་གི་རེད་པས། དམག་རྒྱག་ག་འགྲོ་གི་རེད་པས། ད་ཆ་སེམས་ཤུགས་ཆག་ཚར་འདུག་ང་ཚོའི་གནས་སྟངས་འདི། རེད་པ། དེ་འདྲའི་ཅིག་གི་ཆ་ནས་ང་ཚོ་གི་འདིའི་གི་ད་ལྟའི་གི་ཡུཀ་རེན་གི་བྱེད་སྟངས་ལ་ལྟ་ནས། ད་ང་ཚོ་བེད་ད་ཅིག་ཁ་ཤས་ཀྱིས་ལབ་ཀྱི་འདུག་བ། མི་རིགས་ཅིག་གིས་ད་བེད་རང་རྒྱ་གར་གི་རང་བཙན་གཙང་མ་ཡིན་ལབ་དགོས་ལབ་པ་ཡིན་ན་ང་ཚོ་ཅིག་བྱེད་ཡ་ཡོད་རེད། ཞུ་གོ་སྐབས་ལེན་དགོས། དམ་འཛིན་བྱེད་དགོས་ཟེར་གྱི་འདུག་བ། རེད་པ། ག་འདྲས་གོ་སྐབས་དམ་འཛིན་བྱེད་ཐུབ་ཀྱི་རེད། ག་འདྲས་ལེན་གྱི་རེད། རྒྱ་གར་ག་འདྲས་རང་བཙན་རེད་ལབ་ཀྱི་རེད། རེད་པ། རྒྱ་གར་གྱིས་རང་བཙན་རེད་ལབ་མ་ཐུབ་ཡའི་རྒྱུ་མཚན་དེ། རྒྱ་གར་གྱིས་བོད་པ་ལ་རོགས་པ་བྱེད་མ་ཐུབ་ཡའི་རྒྱུ་མཚན་གཙོ་བོ་གཅིག་གཞན་པ་གང་ཡང་མ་རེད། རྒྱ་མི་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡོད་རེད། ད་ལྟའི་གི་གནས་སྟངས་ཛ་དྲག་པོ་འདི་འདྲ་ཞིག་ལ་ཨ་མི་རི་ཀ་དང་རྒྱ་གར་བར་ཨ་མི་རི་ཀ་དང་རྒྱ་ནག་བར་གནས་སྟངས་ཛ་དྲག་པོ་འདི་འདྲ་ཞིག་ཆགས་ཡོད་རེད་དེ། རྒྱ་གར་གྱིས་ད་དུང་ཚོང་འབྲེལ་འདི་ཤུགས་ཆེར་བཏང་གི་འདུག་བ། རྒྱ་མི་མཉམ་དུ་ལ། རེད་པ། བྱས་ཙང་འདི་འདྲའི་གི་གནས་ཚུལ་གི་མང་པོ་ཅིག་གི་ཆབ་སྲིད་ཀྱི་གནད་དོན་གྱི་འགྱུར་བ་མང་པོ་ཅིག་གི་ཐོག་ནས་ང་ཚོ་བལྟས་ཡོང་དུས་སྒང་ལ། གང་ལྟར་རྒྱ་གར་དང་ཨ་མི་རི་ཀ་དང་ད་ཡུ་རོབ་ཡིན་ནའི་རེད། ད་གང་ལྟར་སུ་ཡིན་པ་ཡིན་ནའི་གང་ལྟར་ང་ཚོའི་བོད་པ་འདི་རང་བཙན་རེད་ད་ཟེར་ནས་ལབ་ཡ་འདི་ཁག་པོ་ཞེ་དྲག་རེད། བསམ་བློ་ག་ནས་བཏང་པ་ཡིན་ནའི་རེད་པ། དེ་ལས་ད་དུང་འདི་མ་ཟད་པའི་ད་དུང་ཡིན་ན་ཡང་བོད་པའི་དོན་དག་ལ། ད་ལུང་པ་འདི་གའི་ཚང་མ་ལོག་གི་སྟོབས་ཆེན་རྒྱལ་ཁབ་འདི་གའི་ང་ཚོ་བོད་པའི་རྒྱབ་ལ་ལངས་ནས་བོད་པ་ལ་སྙིང་རྗེ་སྐྱེས་ནས་སྟོབས་ཆེན་རྒྱལ་ཁབ་འདི་གའི་རྒྱབ་ང་ཚོ་བོད་པའི་རྒྱབ་ལ་ལངས་ནས་རྒྱ་མི་མཉམ་དུ་དམག་རྒྱག་གི་རེད་པས། ཨ་ལས་ཡུཀ་རེན་གྱིས་ར་ཤི་ཡན་ལ་ཁ་གཏད་བཅག་དུས་སྒང་ལ། ཨ་མི་རི་ཀ་དང་ཡུ་རོབ་ཀྱིས་ཁོ་རང་ཚོ་རྐང་པའི་འཁྲིས་ལ་དམག་རྒྱག་གི་ཡོད་རེད་དེ། རེད་པ། ཁོ་རང་ད་རྐང་པའི་འཁྲིས་ལ་སྒོ་མདུན་ལ་དམག་རྒྱག་གི་ཡོད་རེད་དེ། ཁོ་རང་ཚོ་མི་དམག་མི་ཅིག་བཏང་གི་འདུག་པས། བཏང་མ་སོང་ཨ། བཏང་ཐུབ་ཀྱི་མི་འདུག་བ། གོ་མཚོན་གྱི་རོགས་པ་བྱེད་ཀྱི་ཡོད་ཟེར་ཡ་དང་དངུལ་གྱི་རོགས་པ་བྱེད་ཀྱི་ཡོད་ཟེར་ཡ་ཙམ་མ་གཏོགས་ཅིག་གིས་བྱེད་ཐུབ་ཀྱི་མི་འདུག་བ། རེད་པ། ད་ང་ཚོ་བོད་པའི་དོན་དག་ལ་ཡ་རྒྱ་མི་ལ་ཡ་ད་དཔེ་དེ་ག་ཚོད་རེད། རྒྱ་མི་ལ་ཡ་ད་ཅིག་དཔལ་འབྱོར་གྱི་ཉེས་ཆད་བཅད་ཡ་བྱེད་ཀྱི་རེད་པས། དེ་ཁག་པོ་ཞེ་དྲག་རེད། བྱེད་ཀྱི་མ་རེད་དེ་གི་དེ། ང་ཚོའི་བོད་པའི་གནས་སྟངས་ཛ་དྲག་པོ་མི་156་ག་ཚོད་ཅིག་པའི་ད་60་མ་ཟིན་ཅིག་ག་ཚོད་པའི་སྐུ་ལུས་མེ་སྲེག་བཏང་པ་རེད་དེ། ད་160་མ་ཟིན་ཅིག་སྐུ་ལུས་མེ་སྲེག་བཏང་པ་ཡིན་ན་ཡང་མིག་མཐོང་གི་ཡོད་རེད། ཚགས་པར་ནང་མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། པར་མཐོང་ཡ་ཡོད་རེད། བརྙན་མཐོང་ཡ་ཡོད་རེད་དེ། ད་དུང་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱིས་རྒྱ་མི་མཉམ་དུ་ཚོང་ག་རེ་རྒྱག་གི་འདུག་ཚོང་ཤུགས་ཆེར་བཏང་གི་འདུག་བ། རེད་བ། ཏུས་དགོངས་པ་བཞེས་དང་། ང་ཚོ་བོད་པའི་གི་བསམ་སྟངས་ང་ཚོ་སླེབས་ཤག་ང་ཚོ། རེད་བ། ད་དུང་མི་རིགས་གཅིག་གིས་ད་ཅིག་ཁ་ལ་རང་བཙན་འཁྱེར་ནས་ངས་ལ་རང་བཙན་ཁ་ཁྱེར་བ་ཟེར་གི་ཡོད་མི་དེ་གའི་དེ་རིགས་གཅིག་ལ་ཡ། རང་བཙན་ཁ་ཁྱེར་བ་ཁག་ཅིག་གིས་ད་དུང་པའི་གོ་སྐབས་དམ་འཛིན་བྱེད་དགོས་རེད་ཟེར་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་གུས་བརྩི་ཡོད་མདོག་མདོག་ཅིག་རྒྱལ་བ་རིན་པོ་ཆེ་གིས་བྱས་མ་སོང་མདོག་མདོག་བྱས་བཤད་བསྡད་ཀྱི་འདུག་བ། བསམ་བློ་ཡག་པོ་ཁྱོན་ནས་མ་བཏང་བའི་རྟགས་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་པའི་རྟགས་རེད་དེ་ག་དེ། རྒྱལ་བ་རིན་པོ་ཆེ་གིས་གང་ལྟར་ཅིག་གི་འཛམ་བུ་གླིང་གི་ཕྱིའི་རྣམ་པ་ལ་ཡ་ད་གང་ལྟར་ཅིག་ག་སོགས་རེད། གང་ལྟར་ཅིག་ད་རྒན་ཡོལ་ནས་ཕར་རྒན་ཡོལ་ཐོན་པ་ཡིན་གསུངས་པ་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཀྱི་ད་ལྟའི་གི་དུས་ཚོད་ལ་ད་བོད་དོན་བདེན་མཐའ་གསལ་བ་ལ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ཕར་འདི་གི་ཕར་བཞག་ནས་སུ་གཅིག་གིས་སེལ་ཐུབ་མ་རེད། འདི་ང་ཚོ་ཧ་གོ་བ་བྱེད་དགོས་རེད་བོད་པའི་གི། ལྷག་པར་དུ་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོ་གི། ད་ཐེངས་ག་ཚོད་ངས་གོང་དུ་ཞུས་པ་ནང་བཞིན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ཟེར་དེ། བོད་ཀྱི་ད་བདེན་དོན་གྱི་འཐབ་རྩོད་པ། ངོ་བོ། བོད་མིའི་ངོ་བོ་མཚོན་དོན། ཚང་མ་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་བྱས་ན་ངས་གོང་དུ་ཞུས་པ་ནང་བཞིན་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་གི་ད་དགོངས་པ་འདི་ཕར་བཞག་ནས་འདི་གཅིག་མ་རེད་མདོག་མདོག་རྒན་ཡོལ་ཐོན་ཚར་རེད་མདོག་མདོག་ཁྱེད་རང་ཁ་ཁ་བསྡད་ཟེར་སོར་ཅིག་ཟུར་ཟུར་ཕར་བཞག་ནས། ངས་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ནས་ཡོང་མཁན་ཅིག་ཡོང་པ་ཡིན་ན། ད་ཚོད་ད་ལྟ་བར་དུ་འཇོན་མ་སོང་ང་། རེད་བ། ད་2011་ནས་ད་ལྟ་བར་དུ་ང་ཚོ་ལོ་2021་བར་དུས་ཚོད་སྤྲད་རེད་བ། ག་རེ་འཇོན་སོང་ཡ། ད་ང་ཏོག་ཙམ་ལྟ་དང་། ག་རེ་བྱས་སོང་ཡ། ཡོད་པ་དེ་གཏོར་གཏོར་བཞིན་ཕྱིན་སོང་ཨ། རེད་བ། ད་ད་ལྟ་ཆ་གསལ་བོ་གསལ་བོ་རེ་ཞུས་པ་ཡིན་ན། ད་ལྟའི་གི་སྤྱི་འཐུས་ཚོགས་གཙོ་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཆ་བཞག་པ་ཡིན་ན། དངོས་གནས་ད་ལྟ་བར་དུ་ཞུ་དཔེ་བོད་གཞུང་གི་ད་སྐད་ཆ་ཁ་ཐུག་བཤད་ན་ཞབས་ཕྱི་ཞུ་ཡིན་ཟེར་གྱི་ཡོད་རེད་དེ། དོན་དག་ཡང་སྙིང་དེ་སོ་སོ་གྲོད་ཁོག་བཙོངས་ནས་སྤྱི་ཚོགས་ནང་བོད་གཞུང་ནང་བསྡད་པ་རེད་བ། བོད་གཞུང་ནང་བསྡད་པ་རེད་བ། གླ་ཆ་ཟས། དེ་ནས་མིང་ལེན། གོ་གནས་ལེན། ཚང་མ་ལེན་བསྡད་རེད་དེ། མཐའ་མའི་མཐའ་མཇུག་དེ་ལ་རྙོག་དྲ་ཚང་མ་བསླངས་ནས་དཔེ་ད་ར་ཕོ་ཁ་ལུག་བཟོས་ནས་ཕྱིན་སོང་ཨ། དོ་ད་འཇོན་མ་སོང་ཨ། བློ་བཟང་སེང་གེ་ད་ག་རང་རེད་བ། ཞེ་པོ་ཁག་18་བྱེད་ཀྱི་ཡིན་ཟེར་ནས་ཡར་ཡོང་ནས་ང་མ་གཏོགས་མེད་ཟེར་ནས་ད་ང་ཚོའི་སྐད་ཆ་ཡོད་པ། དགྲ་ལྷའི་གི་འདི་ནང་ལ་ང་ལས་ཆེ་ཆེན་སུ་ཡང་མེད། ང་ནི་གཅིག་གཅིག་ཡིན་ཟེར་ད་དེ་ང་ཡིན་ང་ཡིན་ཟེར་ནས་ཡོང་ནས་ག་རེ་བྱེད་ཐུབ་སོང་། ད་ང་ཚོ་སྤྱི་ཚོགས་ནང་ལ་འདུག་ད་ང་ཚོ་ད་ལྟའི་གི་ལོ་གཞོན་སྐྱེས་ཚོ་གི་ཉམས་མྱོང་བསགས་པ་རེད། ག་རེ་བྱེད་དོ། རེད་བ། ཨིན་ཇི་སྐད་ལ་མ་ཟེར་ན་ཀམ་པེ་རི་སན་བྱེད་ད་ཀམ་པེར་བྱེད་ད། ཀམ་པེ་རི་སན་བྱེད་ཡོང་དུས་ག་ལ། དངོས་གནས་རྒྱལ་དབང་སྐུ་ཕྲེང་15་པ་ཆེན་པོ་མཆོག་གིས་དངོས་གནས་ཅིག་59་ནས་དུས་ད་ལྟ་བར་དུ། ད་བོད་དོན་གྱི་ཐོག་ལ་ཡ་ག་རེ་བྱས་ཡོད་རེད། ཡ། བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་དུས་ད་ལྟ་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་བཅོམ་ལྡན་འདས་ཀྱི་ནང་པའི་ཆོས་དེ་ཉམས་པ་དེ་འདྲ་ཅིག་དཔེ་ད་མི་ཉམས་པ་དཔེ་ད་ཉམས་པ་སླར་གསོ་བྱས་ནས་ག་འདྲས་གནང་སོང་། རེད་བ། དཔེ་ད་ཆོས་ལུགས་གཞན་པ་ཟེར་བ་རེད། ཐེ་ར་ཝ་དི་གི་ད་དཔེར་ན་ཤྲི་ལང་ཀ་རེད། ད་ག་ནང་བཞིན་ད་འབར་མ་རེད། ཐའི་ལེན་རེད། དེ་རིགས་ཀྱི་ཧ་གོ་ངེས་བློ་གཟུ་བོ་གནས་པའི་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་བསྟོད་བསྔགས་ཀྱི་བསྟོད་ཚིག་གི་མེ་ཏོག་ཕུལ་གྱི་འདུག་བ། དེ་འདྲའི་གཅིག་གི་སྐུ་ལས་བསྐྱོན་ཡོད་ད་སྐྱབས་མགོན་རིན་པོ་ཆེ་གིས། འདི་ང་རང་ཚོ་བོད་པ་ཁག་ཅིག་གིས་འདི་མགོ་ཚོས་ཀྱི་མི་འདུག་ཉུང་ཤས་ཅིག་གིས་མགོ་ཚོས་ཀྱི་མི་འདུག་འདི་མགོ་མ་ཚོས་ནས་ད་གང་ལྟར་ཅིག་རང་བཙན་ཡིན་ན་རྩོད་ཀྱི་ཡོད་ཟེར་ནས་ཁྱད་མཚར་དེ་འདྲ་བྱས་བསྡད་ཀྱི་འདུག་བ། ད་ད་ལྟའི་གི་དུས་ཚོད་འདི་ལ་ཡུཀ་རེན་གྱི་གནས་ཚུལ་འདི་ལ་བལྟས་ནས་རེད་བ། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་ད་རྒྱ་ནག་གཞུང་གིས་ཐེ་ཝན་ཟ་ཡ་ཡིན་མདོག་མདོག་བྱས་ནས་ཞེ་པོ་ངར་སོང་བ་དང་པོ། ད་ཨ་མི་རི་ཀའི་གཞུང་གིས་ཉེས་ཆད་བཅད་ཡོང་དུས་ག་ལ་གཞི་ནས་མ་ད་ཕྱིར་འཐེན་བརྒྱབ་ཡོང་གི་འདུག་བ། སྦོ་ལུག་ཡོང་གི་འདུག་བ། རེད་བ། ང་ཚོ་བོད་པའི་དོན་དག་ལ་ཨ་མི་རི་ཀ་དང་ད་སུ་ཡིན་ནའི་ད་གང་ལྟར་ཡུ་རོ་པའི་རྒྱལ་ཁབ་དེ་གས་རྒྱ་མི་ལ་ཉེས་ཆད་བཅད་ཀྱི་མ་རེད། ཁ་ལམ་ཁག་པོ་རེད། བོད་པའི་གནས་ཚུལ་དེ་ལོ་60་རིང་ག་དེ་འདྲ་ཞིག་དཀའ་ངལ་མྱངས་ཡོད་རེད། མི་160་མ་ཟད་སྐུ་ལུས་མེར་སྲེག་བཏང་ཡོད་རེད། བཏང་ནས་ཡང་ད་དུང་ཡང་རྒྱ་མི་མཉམ་དུ་རྒྱ་གར་གང་དུ་ང་རང་ཚོ་གི་ཁྱིམ་མཚེས་རྒྱ་གར་གྱི་གནས་ཚང་སྦྱིན་བདག་རྒྱ་གར་རང་གིས་ད་དུང་ཚོང་རྒྱག་མང་བཏང་གི་འདུག་བ། ཨ་མི་རི་ཀའི་ཚོང་རྒྱག་མང་བཏང་སོང་ཨ། ཡུ་རོ་པིའན་ནེ་ཤན་ད་ག་རང་རེད་བ། ཨ་ཧྥི་རི་ཀ་ད་ག་རང་རེད་བ། ཨོ་སི་ཀྲོ་ལི་ཡ་འདི་ལས་ཤུགས་ཆེ་བཏང་སོང་ཨ། རེད་བ། འདི་ང་ཚོ་བོད་པ་ཚོ་གིས་ཧ་གོ་བ་བྱས་ནས། རེད་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདི་དབུ་མའི་ལམ་ཟེར་དེ་དངོས་གནས་ཅིག་ད། ཅིག་ད་ཅིག་འོ་བཟོ་བྱས་ནས་བཞག་པ་མིན་པ། མི་དང་མ་ཟེར་ན་ཕྱོགས་མང་པོ་ཅིག་ནས་གནས་ཚུལ་བལྟས་ནས་མི་མང་པོ་ཅིག་ལ་གྲོས་བསྡུར་གནང་། མཁས་པ་མང་པོ་ཅིག་ལ་གྲོས་བསྡུར་གནང་། ཆབ་སྲིད་ཀྱི་མཁས་པ། དཔལ་འབྱོར་གྱི་མཁས་པ་མང་པོ་ཅིག་ལ་གྲོས་བསྡུར་གནང་། ལྷག་པར་དུ་ལྷ་དང་བླ་མ་ད་མང་པོ་ཅིག་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཐག་གཅོད་བྱས་བཞག་པ་ཅིག་འདི། ད་དཔེ་རྡོ་རྗེའི་ཚིག་འདྲ་བོ་ཆགས་འདུག་བ་འདི། རེད་བ། འདི་མི་ཕལ་པ་ཅིག་གིས་རྩ་བ་ཉིད་ནས་ལས་སླ་པོ་ཅིག་མགོ་ཚོས་ཡ་ཅིག་མ་རེད། ཡག་པོ་ཅིག་བསམ་བློ་མ་བཏང་པ་ཡིན་ན། འདི་འདྲ་ཅིག་བསམ་བློ་བཏང་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་དགོངས་བཞེས་གནང་བ་འདི་གསལ་རུ་གསལ་རུ་དང་ཡིད་བརྟན་རུ་བརྟན་རུ་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་རེད་བ། ག་ས། རྟེན་འབྲེལ་བསྟོད་པ་ནང་ལ་ཡོད་བ་ང་ཚོ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཞིག་གུས་མི་འགྱུར་ཟེར་ཅིག་ཚིག་ཅིག་སླེབས་འདུག་བ། ཁྱོད་གསུང་དུ་མ་ཅི་ཞིག་དགོས། ཆ་ཤས་རེ་ཡི་དོན་ཙམ་ལའང་། འོལ་སྤྱི་ཙམ་གྱིས་ངལ་ཉེས་པ། དེ་ལའང་མཆོག་གི་བདེ་བ་སྟེར་ཟེར་བ་དེ་རེད་བ། དེ་ལྟར་དེ་འདྲ་ཡིན་དུས་གང་ལ་སྐྱབས་མགོན་རིན་པོ་ཆེ་གི་ཚིག་འདི་ཚོ་གྲས་དེ་ང་ཚོ་དུ་ད་ལྟའི་དགོངས་པ་འདི་ཚོ་གྲས་ང་ཚོ་བསམ་བོད་པ་ཚོ་བོད་པ་དམིགས་བསལ་ང་ཚོ་བོད་རིགས་ཚོ་གི་བསམ་བློ་ཡག་པོ་བཏང་ནས་དགོངས་པ་ཡག་པོ་བཞེས་ནས་ད་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་བཏོན་བཞག་པ་འདི་ང་ཚོ་སྟ་ཌི་ཡག་པོ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བོད་ལ་ཤ་མ་ཟ་བ་རྩ་ནས་མ་རེད། རྒྱལ་བ་རིན་པོ་ཆེ་གིས་གནས་ཚུལ་མ་མཁྱེན་པ་མ་རེད། འཛམ་བུ་གླིང་གི་གནས་ཚུལ་འདི་ང་ཚོ་ལས་ཡག་མཁྱེན་གྱི་ཡོད་རེད། རེད་བ། ཕྱོགས་གཞན་ཞིག་ནས་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། བདེན་པ་གཉིས་ཀྱི་གནས་ཚུལ་འདི་དཔེ་ད་ལག་མཐིལ་ན་སྐྱུ་རུ་ར་གཟིགས་པ་བཞིན་དུ་གཟིགས་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་གི་མཁྱེན་མཁན་གང་ཟག་ཅིག་གིས། རེད་བ། སྐྱེས་བུ་ཚད་མ་ཅིག་གིས། རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་གསུངས་པ་འདི་གི་ཚིག་དེ་སྐྱབས་མགོན་རིན་པོ་ཆེ་ལ་འཇུག་གི་འདུག་བ། དེ་འདྲའི་ཅིག་གིས་དེ་འདྲའི་གང་ཟག་ཚད་མ་སྐྱེས་བུ་ཚད་མ་ཅིག་གིས། ནམ་ཡང་ལྐོག་ལྟ་གློད་ཐུབ་ཀྱི་མ་རེད། ལྐོག་ལྟ་གློད་ཀྱི་མ་རེད། དེ་འདྲའི་ལྐོག་ལྟ་མ་གློད་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་གསུང་འདིའི་ཐོག་ནས་ང་རང་ཚོ་བོད་རིགས་ཚོ་གིས་གང་ལྟར་ཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་བོད་དོན་གྱི་ཐོག་ལ་ཡ་གནང་བཞག་པ་འདི་གི་འདི་ང་ཚོ་ད་སེམས་ལ་བཅངས་ནས་འདི་ང་ཚོ་བློ་ལ་བཅངས་ནས་ང་ཚོ་ད་གང་ལྟར་བས་ད་ཡིད་ཆེས་བློས་འགེལ་བྱས་ནས་གང་ལྟར་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་དགོས་ཡ་གནས་ཚུལ་ཅིག་ད་ལོ་གསར་པའི་ནང་ལ་ངས་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་ཡུཀ་རེན་གྱི་གནས་ཚུལ་ལྟ་བ་ཡིན་ན་ང་ཚོ་གསལ་པོ་ཆགས་ཡོང་གི་འདུག་བ། འོ་དེ་འདྲའི་གི་ཐོག་ད་ང་ཚོ་ཤུགས་རྒྱག་དགོས་ཡ་གཅིག་འདི་ད་གལ་ཆེན་པོ་ཞུ་གི་རེད་ཤག་བསམ་གྱི་འདུག་རེད་བ། ངས་དེ་བཞག་གི་ཡིན། ངས་སྐད་ཆ་འདི་ངས་གསར་པ་དམིགས་བསལ་གང་ཡང་མ་རེད། ད་ངས་དེ་ལོ་གསར་གྱི་སྟབས་བསྟུན་ཅིག་ངས་དེ་འདྲ་ཅིག་ངས་དུས་ནས་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཚང་མ་ལོག་ལ་ཡ་ད་ལོ་གསར་པ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ནད་མེད་ཚེ་རིང་། ང་རང་ཚོ་བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ། ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་ལ་མགྱོགས་ནས་མྱུར་དུ་ད་གང་ལྟར་ཕེབས་ཐུབ་པ་ཅིག་འདི་ང་ཚོ་ཨ་ནི་ཞེས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ། རེད་བ། འདི་ང་ཚོ་ཚང་མ་ལ་སྨོན་ལམ་རྒྱག་དགོས་ཡ་ཅིག་ང་ཚོ་བསོད་ནམས་བསགས་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། འོ་དེ་བསྡད་བཞག་གི་ཡིན། བཀའ་དྲིན་ཆེ།